ཤ། ཧེ་ལོ། སྦྱིན་བདག་ང་རེད། कुछ भी। ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ང་ག་ལ་ལོང་བ། ང་ཨིན་ཊྲོ་འདི་ང་ཚོ་ནང་ལེན་ཟེར་གྱི་ཡོད་ར། ང་ལ་ང་ཨིན་ལོག་ཏུ་ཟེར་ཆ་ཤས་འགྲོ་གི་མེད་ར། ང་ལ་ཡིན་ན་སི་རིང་ང་ཚོ་མེད་ད་རོགས་པ་ཚང་མ་འཛོམས་ཡོད། རོགས་པ་མ་ལབ་པའི་ད་སི་ཊཕ་ཡོད་ར། ད་ང་ཚོ་ལས་ཀ་བྱེད་ས་ཚང་མ་མཉམ་དུ་འཛོམས་ཡོད་ར། ང་ལ་ཟ་ནོ་འདི་ཨ་ཅོ་ང་ཚོ་ཨ་ཅོ་ཁོང་ཚོ་ང་ལ་བློག་བྱེད་བློག་ཟེར་ཡོད་ར། རེན་ཌམ་བློག་ཅིག་བཟོས་བཞག་པ་འོ་དེ་རེད། དེ་རིང་ང་ཚོ་ག་ལ་ན་དེ་རིང་ང་ཚོ་ས་ལོན་སྒོ་རྒྱག་ཡོད་རེད། ག་ལ་ང་ཚོ་ཚང་མ་ད་མཉམ་དུ་འཛོམས་བྱས་ཨ་ནི་འདི་སྐད་ཆ་ཁ་ཤས་རོ་བཤད་རོ། སྐད་ཆ་ཁ་ཤས་རོ་ནི་ལའིཀ་མི་ཊིང་རོ་ཚོགས་བྱས་ར་འོ་དེ་དེ་རིང་ང་ཚོ་ཁ་ལག་ཟ་ག་འགྲོ་རོ་བྱས་རེད། འོ་དེ་བརྙན་ཐུང་རེད། ཨ་ནི་དམིགས་བསལ་ལ་ན་འདི་ག་རེ་ཐ་མ་དང་པོ་ད་ང་ཚོ་སི་ཊཕ་ཨོ་མང་པོ་ཡོད་རེད། ད་སི་ཊཕ་དེ་སྔོན་རྩིས་བྱས་ན་ཁ་ཤས་མ་རེད་མ་ད་དཔེ་མང་པོ་ཡོད་རེད། ང་ཚོ་ཚང་མ་ཁ་ལག་མཉམ་དུ་ཟ་ག་འགྲོ་ཐ་མ་དང་པོ། འོ་འགྲོ་རེད། འདི་ག་ལ་འོ་དེ་རེ་སི་ཊོ་རེན་ཊི་བོད་པ་ལ་འོ་ར་ཟ་ཁང་དེ་གསར་པ་རེད་ར། ཡི་ག་ཟ་ཁང་ཡི་གེ་ཡི་ག་རེད། ད་འོ་འདི་རེད། ཁྱེད་ཚང་མ་ལ་བསྟན་གོ། ང་ཚོ་ག་རེ་རོ་ཆ་བཞག་ན། ཧེ་ལོ། ཨ་ནི་ཨ་མ་གི་སི་ཊར་ཊི་བྱེད་ན། पहले सब लोग एक मेरे फोन पे देख। པར་རྒྱག་ར། हो गया? सोमे? Farewell, 아빠 뭐 farewell. ये तो farewell. ཨ་ནི་ཡོད་རྒྱུ་བྱུང་སོང་། དེ་ལ་རོགས་པ་གྲོགས་པོ་གྲོགས་མོ་འཆམ་པོ་མང་པོ་ཡོད་སོང་། གྲོགས་མོ་ཡང་རེད། སྤུན་ཀྱག་བུ་མོ་ཡང་རེད། ཚང་མ་རེད་ར། आज फेयरवेल है आप अम्मा दीदी का। मेरा फेयरवेल है। फेयरवेल। नहीं, वैसे अब इस मंथ एंड होने वाला है ना। तो फेयरवेल का गाना। फेयरवेल का गाना। गाना बताए। ये स्पेशल में क्या है? ཡི་གེ་བོ་བ་ཊི་ཡེ་ར་ནི་ཅེ། एक ही ब्रांच मारा हो तो ཡི་གེ་ལ་དེ་རེད་ན། एक ही ब्रांच है ना? कॉकटेल में क्या क्या है? इनका स्पेशल में वो coconut milk drinks में। कोकोनट भी नहीं है, बस लड़के इतने हैं। Coconut drinks. Mojitos try कर सकते हैं। We have different type of flavor. ཡི་གེ། Yeah. Ice T भी है ना? Ice tea भी है। आइस टी में वो है, पैशन है, पीच है। ཡི་གེ་སི་པེ་ཤལ་में क्या है? ཡི་གེ་སི་པེ་ཤལ में क्या है? ཡི་གེ་སི་པེ་ཤལ में coconut milk taste. It's a thick juice. Thick. Peach ice tea है। ठीक है। मैम, आपने क्या मांगा? Here's a new vlogger, Saju Vlog. One passion fruit ice tea. Okay. One peach ice tea. Okay. किस किसको ड्रिंक चाहिए, वो दे किस किसको जो जो लेना है ले लो। Peri peri. क्या चाहिए? आप अम्मू का फेवरेट है फ्रेंच फ्राइज। जहाँ भी जाएगा, कुछ भी हो, कहाँ भी हो, फ्रेंच फ्राइज चाहिए। क्या क्या चाहिए पूजा? क्या पियोगे? कोमल, क्या पीना है आप लोगों को? Okay, I'll just explain in Mojito here. Yeah. We have green apple, watermelon, pineapple, orange. This all are, we have different flavor of These all are mixed. No, it's we can separately, but I'm just giving you options. Yeah, then we'll go for one more virgin mojito. अच्छा, हाँ। So, flavor? ये खट्टा खट्टा मीठा मीठा है ना? ये देखो। Kiwi or green apple, yeah. पता लग Kiwi is better. जो जेली टाइप का नहीं Kiwi mojito. Yeah. ये खाओ। Watermelon. Okay, kiwi, one kiwi mojito. मेरे को हमने तो ये तो अच्छे नहीं है। शायद ऐसा होगा, मुझे वाटरमेलन पसंद नहीं ना, ऐसी होगा। हाँ, मैंने कीवी बोला। कीवी, कीवी भी ठीक है, है ना? Yeah, you can take one, one, and you can share it. Ice cream, ice cream, ice cream. Ice cream? Drink? Ice cream तो Kiwi mojito, one watermelon mojito, two Oreo shake, one cold coffee, one green apple mojito. Yes. दीदी, आप सब लोगों को क्या चाहिए? Strawberry shake. Strawberry shake. P दे। One strawberry shake. Okay. लस्सा। They are giving order. Yeah, yeah, that. आप ले लो ना। बोल दिया। हाँ। ཧའི་ཚང་མ་ལོ་ཞིམ་པོ་ཞིག་ཟས་དེ་རིང་། ང་ཡི་སྦྱིན་བདག་ཡིན་པ་འདྲ། ཅོ་གེ་སྦྱིན་བདག་དེ་དེ་གཅིག་ལ་ཡིན། དེ་དེ་པེ་མ་སི། དེ་རིང་སྦྱིན་བདག་ང་རེད། कुछ भी। कुछ भी। ཅོག་གི་སྦྱིན་བདག། འདི་ངའི་ཕྲེན་ཆི་ཕ་རའི་སི་རེད། དེ་ཚང་མ་ཆི། ད་ཌྲིང་སི་སླེབས་ཚར་ཤག་མུས་ཀན་ག་ཅི་སླེབས་མི་འདུག་ཕ་ཡི་དེ་གྲིན་ཨེ་པལ་མོ་ཧི་ཏོ། ཨོ་རི་ཡོ་ཤེག་ཨོ་རི་ཡོ་ཤེག་ངོ་ཅོག་ལེ་ཊི་ཤེག་རེད། ཨ་ནི་ངའི་ཅི་དེ་ཀི་ཝི་མོ་ཧི་ཏོ། ཨ་ནི་དེ་ཝ་ཊར་མེ་ལོན་མོ་ཧི་ཏོ། ཨ་ནི་འདི་ང་དང་དཔའ་མོ་ཅི་རེད། ཀི་ཝི་དང་པི་ཆི། ཨ་ནི་འདི་ཝ་ཊར་མེ་ལོན་ཅི་ཕ་ཡི་དེ་ཁ་ལ་སྟངས་ང་དྲན་པ་བརྗེད་ཤག་འདི་དང་འདི་ག་ར་བ་ར་རྫིག་པོ་རོ། Chicken tikka. Honey chili potato. འདི་ཞིམ་པོ་འདུག་གས། ཨ་མ་འདི་ཞིམ་པོ་འདུག། ये वेज है ना? Veg, veg. आप भी ले लो, कोई नहीं, लेकिन ये साथ वाला ले लो। और आ रहा है। और आएगा। ཨ་མ་འདི་ཞིམ་པོ་འདུག། ལེན་ད་ར་ད་ར་ཁོ་གཉིས་ཚེ་བརྟན་ང་ར་ལཱ་སི་ལ་ཡོད་པའི་ཌེ་ཀོ་རེ་ཤན་བྱེད་རྒྱུ་དེ་ངས་ཐ་ལི་ང་ཞེས་ད་སྤྱོད་པ་ཡོད་ར་ཁོ་དེ་དེ་དེ། འདི་བར་ལ་སྐད་ཆ་བཤད་རྒྱུ་རོ་མང་པོ་ཡོད་རེད་ཡ། ག་རེ་ལ་ང་ཚོ་ཕ་གཞས་བཏང་བཞག་ཡོད་ར། ཨོ་འདི་གཞས་བཏང་བཞག་ཡོད་འདུག་ཀོ་པི་རའིཊ་ར་ཡོད་ར། འོ་དེ་ངའི་སྐད་ཆ་ཚང་མ་མེད་པ་བཟོས་ཡིན་པ། ཨ་ནི་བོ་རིང་འགྲོ་ཆ་ན་དགོངས་འགལ་མེད་པ་ཞུ། ད་ག་སི་ད་ལྟ་ད་ག་སི་ད་ང་ཚོ་སྐད་ཆ་རོ་བཤད་བཞིན་བསྡད་ཡོད་རེད་ཡ། ཨ་ནི་འདི་ལེན་ཟེར། ཧ་ནི་པོ་ཊེ་ཊོ། འོ་འདི་ཟ་སྐྱིད་པོ་བྱིན་འདི། ངས་ཁྱེད་ཚོ་ལ་ཡང་ཁོང་ཚོ་གི་ཝ་ཤི་རུམ་སྟོན་ངོ་ལོ། སྙིང་རྗེ་མོ་འདུག་ཝ་ཤི་རུམ་ཡང་། སྙིང་ད་རྗེ་མོ་འདུག་ད་ཡང་ཞིམ་པ་དང་ཡང་མ་ཟད། ཝ་ཤི་རུམ་ད་དུ་དཔེ་སྙིང་རྗེ་མོ་འདུག Might be screen touch ཡིན་ས་རེད། ཅི་ད་ང་དེ་བར་ལ་སྐད་ཆ་མང་པོ་བཤད་ཡང་ཞེས་ཀོ་པི་རའིཊ་རག་གི་ར། ཨ་ནི་ངས་མིའུཊ་བྱས་བཞག་ད་ང་ཚོ་ཡི་རེ་ཀོཌ་བྱེད་རྒྱུ་རེད་ཟེར། ཨ་ནི་ད་ཁ་ལག་ཟ་ག་འགྲོ་ཡ་རེད། ཅི་ད་ང་རྒྱ་གར་ཁ་ལག་ཨེ་འདྲའི་དགའ་བོ་རོ་མེད་ཡོད་ཨར་ཚོ་འགྲོ། མི་ཚང་མ་ཁ་ལག་ཟ་དེ་བཞག་ཨ་ནི་ང་ཚོ་ཅིག་དེ་རིང་ག་ཅིག་ཁ་ལག་ཅིག་སྦྱིན་བདག་དེ་སུ་ལབ་ན་ཅོ་གེ་ཁོ་རང་རེད་དེ། དེ་ཅོ་གེ་ཅོ་གེ། དེ་ཤི་རྒྱ་དེ་ཤི། ག་རེ་ག་རེ་དེ་ཧ་ཀ་ནུ་ཌལ་ཨ་ནི་ནན། དེ་འདི་མི་ཞིག་ཏུ་བཏང་ཨ། ཏོག་ཏོག་འདུག་དེ་ང་ཨ་ནི་གོ་མེ་ཡང་རྒྱག་གི་ཨ་ནི་མ་དཔེ་དང་། ཨ་ནི་དེ་མ་ཡ་དེ་དེ་གི་བརྩེ་བ་ཆེ་ཆེ་ཅིག་ཝ་སིམ་བ་ཡ་ཏ་དང་ཀུན་ཅོ་ཏ་དེ་ཤི་ཁ་ཅིག་ཡིན་ན་སེམས་ཟེར། ད་ཁ་ལག་ལེན་ག་འགྲོ་ཡ་རེད། དེ་མི་ཤི་ད་ཁ་ལག་ལེན་ས་དེ་ཤི། ས་ཇུ་བྷའི། ཨ་ལི་བྷ་ཡ། Saju is bhai and Ali is bhaiya. And वहाँ पर भैया ཅིག་དང་ཨ་འདི་ཚང་མ་ཁ་ལག་ལེན་དེ་ཤི། རྡོ་རྗེ་སི་མའིལ་ཉང་ཤི་ཀེ། སྐྱིད་པོ་རེད་ཤི། ཅོ་གེ་ཡར་ལངས་ད་ཡར་ལངས་ཅོ་གེ། ཨ་ནི་དེ་ཨུ་རྒྱན་མེ་ནེ་ཇར་ལ་འདྲེ། ང་ལ་ཁྱི་ར་རོ་ཆེ་ད་ལ་སང་ང་ལ་ཁྱི་ལེགས་སུབ་སམ་ཏག་ཅུ་ཨུ་རྒྱན་ལག་པ་བཏང་ཤི། ཅོ་ཨུ་རྒྱན་ལ་མི་ད་ཨུ་རྒྱན་ལེན་དེ་ཅོ་ཨུ་རྒྱན་ད་ཨུ་རྒྱན་ལོག་གར་ད། ང་དང་པོ་ཧ་ཀ་ནུ་ཌལ་ཅིག་བླུགས། ཁ་ར་ང་ཡོ་ཕེ་རྒྱ་ཇེ་ཅིག་ད་མང་པོ་ཞིག་ད་འགྲོ་གོ་མེད། ཁྱོད་ད་མར་ལྟ་སྐད་ང་ལ་འཐོམ་ཞིག་གོ། ཨ་ཡེ་སི་མའིལ་ཡང་སི་ད། ད་ཁ་ལག་ལེན་ཚང་མ་ཅི་ཟེར་དེ་ཁོང་ཚོ་ཟ་དེ་སྐྱིའུ་ཆེ། པུ་ཇ་ཀོ་མལ། खाना कैसा है? मुस्कान। खाना कैसा है? མི་དི་དི་ཕུན་ཚོགས་ཚེ་ཐར་མེ་ནེ་ཇར་མེམ་ཨ་ནི་མ་ཡ་དི་དི། ཨ་པ་མོ་ཡི་རུ་རྒྱ་དེར་དེ་ངས་ང་། དེ་ཡོད་ད་ཡང་ཁ་ལག་ཉེ་བེར། འདི་མི་མང་ཆེ་ར་ང་ཅུག་མ་ར་ཡ། ཕྱི་ལོ་དེ་བ་ལས་ཁ་ལག་འགྲོ་ཡོད་ན་ཡང་མ་ཚང་མ་པར་རྒྱག་ཡང་མེད་ཅིག་ཕྱི་རོ་ད་ཕྱི་ད་ར། Few minutes later. बाबू भैया, एक आदमी आने वाला है, मस्त पैक उसको मैंने मैं पे कर दूं, बोलो। अरे बाबा, बाटली चीज़ी है। ད་ཁ་ལག་ཟ་ནི་ལས་རང་འཇགས་ས་ལུང་གསར་བ་དང་ཨོ་པ་ནིང་བྱེད་ཡ་ལ་ས་དེ་རིང་ཟབ་དེ་ནོ་དེ་ལས། ཚང་མ་ཧེར་ཝ་ཤི་འགྲོ་ཅི་ཚང་མ་ཚང་མ་སོ་སོ་མཛེས་མ་རོ་ཟེར་དེ་ཤི། ཨ་ནི་ཝ་སིམ་བ་ཡ་ཡི་ངས་ཇི་དེ་བློ་ཌའི་ཆི་དེ་ཤ་ཡོད་ཡག་པོ་ཆི་གི་ཁོ་ཡོ་བློ་ཌའི་དེ་མེ་ནེ་ཇར་མེམ་ག་ནས་ཁོང་ཅོ། ཏུ་རི་ཏང་ཨའི་ར་སྐོ། ཏུ་རི་ཏུ་རི་ཏང་ཨའི་ལ་སྡེ། ཏུ་རི་གའི། ཨེ་ནི་ཅི་འདི། མུ་བི་ལ་དྲག་པོ་སྟེང་གི་དང་རྐང་པ། ད་མ་ད་ཡ་ཀྱང་ན་ཁ་གི་ན། ཡ་ཀྱང་ན་ཀྱང་། ཡ་ཀྱང་། छोटी छोटी सुना ना, इसलिए देखो मेरा कैमरा बहुत गंदा दिख रहा है ना। आज हम लोग में सब कुछ हो गया, हो गया मुस्कान। सुंदर हो रहा है मुस्कान, क्योंकि बाहर जा रहे हैं घूमने का। माया दीदी नहीं जाएगा। Bye, good night. चलो मुस्कान, तुम भी यहाँ से जाएगा ना? मुस्कान, तुम ब्रिज में जाएगा? ལོ་ཐུན་གྱི་ཉིན་མོ་འདི་ ཡིན་ད་ག་རང་ཡིན། ང་ནང་སླེབས་ཚར་ཡིན། ཁྲུས་རྒྱག་ཚང་མ་བྱས་ཡིན་པ། ང་མགོ་དང་ཕུ་རང་བཀྲུས་ཡིན་པ། དེ་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་བརྙན་ཐུང་སྐྱོ་བོ་ཡོང་བའི་རེ་བ་ཡོད། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཚང་མ་ལ་སྐྱག་པོ་ཞུ་རོགས་གནང་། Love you, take care, bye. ཚང་མ་ལ་good night.